ཚོགས་གཞོན། དབུས་ཀྱི་ཚོགས་གཞོན་གནང་བཞུགས་ཡོད་རེད། ཨ་ནི་དང་པོ་ཁྱེད་རང་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་ལགས་སོ། ལགས་རེད་ལགས། ད་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་སྐབས་20པ་དེ་ཆགས་ཀྱི་ཡོད་རེད། དེ་ནས་སྐབས་20པ་དེའི་ནང་ལ་ཡང་ད་ལྟ་ངའི་ཚོགས་གཙོ་གཞོན་པ་གི་ལས་གནས་དེ་འཁུར་གྱི་ཡོད། དེ་རྩ་བའི་ངའི་མིང་ལ་གླིང་ཚང་ཚེ་རྡོར་ཟེར་གྱི་རེད། ཨོ་དེ་འདྲས་ཟིན། དེ་ནས་ད་ལོ་རྒྱུས་དེ་འདྲས་འདྲ་ཅིག་མ་རེད་པས་ལགས། ད་ད་ལྟའི་སྐབས་སུ་བབ་པ། ལགས་འོང་། ཨ་ནི་ད་ལྟ་ཚོགས་གཞོན་ལགས། ད་ལྟ་ཆུ་བཞི་སྒང་དྲུག་གི་ད་ཐོག་མ་1957དབུ་བརྙེས་ནས་བྱས་ནས་ད་ད་ལྟ་བར་དུ་ཅིག་གི་ལོ་རྒྱུས་གཏིང་ཟབ་པོ་ཡོད་པའི་ལོ་རྒྱུས་རིང་པོ་ཡོད་པའི་གི་ཚོགས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོགས་པ་འདི་གི་དམིགས་ཡུལ་དང་འདི་ཅིག་གི་སྒྲིག་འཛུགས་འདི་ངོ་སྤྲོད་སྙིང་བསྡུས་ཅིག་གནང་གནང་ཟེར་ཞུ་ཡ་ཡིན། ལགས་ལགས་སོ། ལགས་ལགས་སོ། ད་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་དེ་གི་ཨ་ནི་དོན་ཚན་ལྔ་པའི་གི་ནང་གསེས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ལ་ཡང་ཚོགས་པ་དེ་བཙུགས་དགོས་པའི་དམིགས་ཡུལ་དེ། དེ་བྱེད་དུས་ཙམ་པ་ཡང་ད་དེ་ལ་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དང་ཨ་ནི་དེའི་གི་ཨ་ནི་གཅིག་གི་ཚོགས་པ་དེ་བོད་བསྟན་ག་རེ་ཟེར་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གི་ཨ་ནི་སྒྲིག་གཞི་དང་ཨ་ནི་གྲོས་ཆོད་ག་རེ་གནང་བ་དག་ཐམས་ཅད་ལ་ཡང་ང་ཚོ་རྩ་བའི་གི་ཆུ་བཞི་སྒང་དྲུག་གི་ངོས་ནས་ཡང་མོས་མཐུན་ཞུ་དགོས་ཡ་གཅིག་གཙོ་བོ་ད་དམིགས་ཡུལ་གཅིག་དེ་རེད་ལ། ད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཐུགས་རེ་ཡོད་པ་བཞིན་དུ་ཞབས་འདེགས་གང་སྒྲུབ་ཐུབ་ཐུབ་ཅིག་ཞུ་ཡག་གི་ཐོག་ལ་ཡང་ད་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་སྤྱི་བཏང་གི་ཞེ་དྲག་གི་ཁོ་ལོ་རྒྱུས་རྙིང་པ་ཅན་ཅིག་ཡིན་དུས་ད་ལྟའི་སྐབས་སུ་བབ་པ་གི་ཨ་ནི་ང་ཚོས་ཡིན་ན་ཡང་ད་སྒྲིག་གཞི་ནང་ལ་གང་ཡོད་པ་དེ་ཇི་མ་ཇི་བཞིན་ཞིག་ལག་བསྟར་བྱེད་ཐུབ་ཡག་གི་ཐོག་ལ་ཡང་ང་ཚོས་དུས་རྒྱུན་དུ་ནས་འབད་བརྩོན་དེ་འདྲ་ཞུ་བསྡད་ཀྱི་ཡོད་ལགས་འོང་། ལགས་སོ། ད་ལྟ་ཚོགས་གཞོན་ལགས། ད་ལྟ་ཁྱེད་རང་ཚོ་རྒྱུན་ལས་ཤིག་གིས་ད་ལྟ་མི་མང་ལ་ཡང་ནིའུ་ཡོག་ས་གནས་མི་མང་ལ་ཡང་གཏམ་བཤད་ཅིག་གི་ནང་ལོགས་ལ་ཡང་ཅིག་ནིའུ་ཡོག་དང་ཀོ་ལོ་ར་ཌོ་གཉིས་དེ་ནི་ཅིག་གི་ས་གནས་གལ་ཆེན་པོ་དེར་ལས་འགུལ་གལ་ཆེན་པོ་ཞེ་པོ་ཅིག་ལ་ཡང་ཅིག་གསུངས་སོང་། འདིའི་ཐད་ལ་ཡང་གསལ་བཤད་བསྡུས་བསྡུས་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་ལགས་སོ། ད་དེ་རེད་ལ། སྤྱི་བཏང་གི་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་དབུ་བརྙེས་པ་ནས་བཟུང་ད་ལྟའི་བར་དུ་འགན་འཛིན་ལྷན་ཚོགས་རིམ་པའི་གི་ནང་ལ་དབུས་ས་གཉིས་ཀྱི་འབྲེལ་ལམ་དམ་ཟབ་དགོས་ཡ་དེའི་སྐོར་དེ་རེད། དེའི་ནང་ནས་ཡིན་ན་ད་ཨ་རི་ལ་བཅར་ཡ་གི་གནད་དོན་གཙོ་བོ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་རེད། དོན་ཚན་གཉིས་ཀྱི་སྒོ་ནས་གསུངས་བསྡད་དེ། ད་རྩ་བའི་གི་ཨ་རི་གི་ཕྱོགས་ལ་ཡ་ས་གནས་ཡོད་བསྡད་པ་ད་ཕལ་ཆེ་བ་ཅིག་ལ་ང་ཚོ་བཅར་ཡ་གི་གོ་སྐབས་དེ་བྱུང་སོང་། དེའི་ནང་ནས་གནད་འགག་ཆེ་ཤོས་དེ་ཀོ་ལོ་ར་ཌོ་དེ་རེད་ལ། ཀོ་ལོ་ར་ཌོ་དེ་ད་ང་རང་ཚོ་བོད་ཆགས་འཇིག་གི་དུས་སྐབས་དེ་ལ་ཡ། ཨ་ནི་ད་ང་རང་ཚོ་བོད་ཟེར་མཁན་དེ་ལ་ཡ་སྤྱི་བཏང་གི་དམག་གི་སྦྱོང་བརྡར་དང་དེ་འདྲའི་ཞེ་དྲག་མེད་བསྡད་དུས་ཙམ་པ་ལ། ཨ་ནི་ཨ་རི་CIAགི་བརྒྱུད་ནས་བྱས་ནས་ཡང་58ནས་64བར་དུ་ལ་ཡ་དེ་འདྲ་བྱས་ནས་ད་ནི་ཀོ་ལོ་ར་ཌོ་ལ་ཡ་དམག་གི་ཨ་ནི་དེ་འདྲ་བྱས་ནས་སྦྱོང་བརྡར་གནང་ནས། ད་མི་ཕལ་ཆེར་ཕལ་ཆེར་ངས་གོ་ཐོས་བྱས་པ་ཡིན་ན་ད་མི་200ནས་300བར་དུ་གི་ཡ་དེ་འདྲའི་དམག་གི་སྦྱོང་བརྡར་བྱས་པ་ཙམ་དུ་མ་ཟད། བོད་ནང་ལ་ཡ་ཕར་ཕྱིན་ནས་གནམ་མཆོང་གནང་། ཨ་ནི་བོད་བསྟན་སྲིད་དང་མི་རིགས་དེ་ཆེད་དུ་ཨ་ནི་ཅིག་རང་སྲོག་འབེན་ལ་བཙུགས་ནས་ཡང་ཨ་ནི་དམག་གི་ཐོག་ནས་ཡང་ལས་འགུལ་འདྲ་མིན་སྤེལ་ཡོད་རེད། དེ་གཅིག་ཡིན། ཀོ་ལོ་ར་ཌོ། དེ་ནས་ཨ་རི་ནིའུ་ཡོག་ཟེར་བ་ཡིན་ན་ད་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ནང་ནས་ཨ་རི་ཟེར་མཁན་དེ་སྟོབས་ཆེན་རྒྱལ་ཁབ་རེད། ད་དེའི་ནང་ལ་ད་ལྟ་ང་རང་ཚོ་བོད་རིགས་ཉུང་ཤས་ཅིག་ཡོད་བསྡད་པའི་གི་ནང་ནས་མདོ་ཁམས་ཆུ་བཞི་སྒང་དྲུག་ཁོངས་སུ་གཏོགས་པའི་གི་ཡང་མི་མང་ཡང་ག་ལ་གང་འཚམ་ཅིག་ཡོད་བསྡད་པ། དེ་ཡང་ད་ཅིག་ང་རང་ཚོ་ཐོག་མར་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བཙུགས་དགོས་པའི་དམིགས་ཡུལ་དང་། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་རྒན་རབས་ཚོ་རིམ་པས་རིམ་པས་ཁོ་རྫོགས་འགྲོ་གི་ཡོད་རེད། ཁོ་རང་ཚོའི་སྐབས་སུ་ཡིན་པ་ཡིན་ན་ཡང་རྒན་རབས་ཚོ་གི་སྐབས་སུ་ཡིན་པ་ཡིན་ན་ད་ཁོ་བྱས་རྗེས་ཆེན་པོ་བཞག་བཞག་པ་ད་ལྟ་ང་རང་ཚོ་ཚང་མས་ཤེས་བསྡད་ཡ་དེ་རེད། ཅེས་གོང་ས་སྐྱབས་མགོན་ཆེན་པོ་གཙོ་བོར་བྱས་པའི་བོད་ཀྱི་བླ་ཆེན་རྣམས་དང་། ད་ག་ནང་བཞིན་ད་ཅིག་བོད་ཀྱི་བླ་ཆེན་མི་ཆེན་མང་པོ་ཅིག་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུས་ནས་སྐལ་པ་བཟང་པོ་གི་གོ་སྐབས་ཅིག་ང་ཚོ་བྱུང་ཡོད་རེད། ད་ད་རེས་ཀྱི་མི་རབས་འདི་གི་ཡ་ད་འདི་སྐབས་སུ་བའི་དུས་རབས་21པ་གི་མི་རིགས་འདི་གི་ཐོག་ནས་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དབུ་དཔུང་འདེགས་ཀྱི་ཞབས་ཞུ་ག་འདྲས་བྱས་ནས་ཞུ་དགོས་ཀྱི་ཡོད་མེད་སྐོར་ལ་ཡ་ད་མི་མང་ལ་མ་ཅིག་བཀའ་སློབ་ལམ་སྟོན་ཕུལ་ཡ་ད་གནད་འགག་གཅིག་དེ་བརྩིས་བསྡད་ཀྱི་ཡོད། ལགས་འོང་ལགས་འོང་། ལགས་འོང་། ད་ལྟ་རྣམ་པ་ཚོས་ཀྱིས་དེ་འདྲ་ཞིག་གསུངས་སོང་བ། ད་ལྟ་ཨ་ནི་ཆུ་བཞི་སྒང་དྲུག་འདས་པའི་གི་ད་ཅིག་མི་རབས་གོང་མ་ཚོས་ཀྱི་ད་ཅིག་ནི་སྲོག་འབེན་ལ་བཙུགས་བྱས་ནས་ནི་འཐབ་རྩོད་ཀྱི་དེ་འདྲ་ཞིག་གནང་ཡོད་རེད། ཨ་ནི་དེ་ཨ་ནི་ད་ལྟ་ཆུ་བཞི་སྒང་དྲུག་ཁྱེད་རང་ཚོས་ཀྱི་ཨ་ནི་རྒྱུན་ལས་ནས་མུ་མཐུད་བྱས་ནས་དེ་ཨ་ནི་རྒྱུན་སྐྱོང་ཡག་གི་ཆེད་དུ་ང་ཚོ་དེ་གཞི་རྩ་འདི་ཡིན་ཞེས་འདི་འདྲའི་ཐོག་ཅིག་ངས་ ཨ་ལས་ལགས་ལགས་སོ། ལགས་རེད་ལགས། ད་58ཀྱི་ལོ་ལ་ལྕགས་རྩེ་གྲུ་གུ་ཐང་ལ་ཡང་དེ་ནས་ང་རང་ཚོ་བོད་ད་ཆགས་འཇིག་གི་གནས་སུ་སླེབས་པའི་སྐབས་སུ་ཧ་ཅང་གི་ཛ་དྲག་པོའི་གི་འོག་ནས་དེ་ནས་བཙུགས་བཞག་པའི་གི་བསྟན་སྲུང་མཐོང་ལམ་དམག་གི་སྒྲིག་འཛུགས་ཟེར་ཡ་དེ་ཐོག་མར་དབུ་བརྙེས་སྟངས་དེ་དེ་འདྲས་སུ་བརྙེས་པ་རེད། ད་དེ་ནང་ལ་ཡང་ང་རང་ཚོ་མདོ་ཁམས་དང་གཅིག་དེའི་ནང་ལ་ཡང་མདོ་སྨད་རེད། ད་ནང་བཞིན་དབུས་གཙང་རེད། བོད་ཆོལ་ཁ་གསུམ་ལས་གྲུབ་པའི་གི་ཐོག་མར་བསྟན་སྲུང་མཐོང་ལམ་དམག་གི་སྒྲིག་འཛུགས་ནང་ལ་དེ་འདྲས་སུ་ཡོད་རེད། ད་རྒྱ་གར་ལ་སླེབས་པའི་གི་རྗེས་སུ་ཡིན་པ་ཡིན་ན་ཡང་དེ་ནས་ཆོལ་ཁ་གསུམ་གི་ནང་ནས་ད་ཁམས་པ་གི་ད་ལྟ་ད་ཁྱབ་ཁོངས་སུ་གཏོགས་པའི་ཆུ་བཞི་སྒང་དྲུག་གི་ནང་ལ་ཆགས་པའི་གི་ཁམས་རིགས་ཡོངས་སུ་རྫོགས་པའི་གི་ཡ་དེ་ནས་སྒྲིག་འཛུགས་དེ་མུ་མཐུད་ནས་ད་ལྟ་བར་དུ་བདག་ཉར་གནང་བསྡད་ཡ་དང་། དེ་ནས་བྱས་ནས་ད་ད་ལྟའི་བར་དུ་མི་ལོ་58ཧྲིལ་པོ་དེ་འདྲས་སུ་ལོན་གི་ཡོད་རེད། བྱས་ཙང་ཁོང་རྣམ་པས་ཀྱི་ཐོག་མའི་གི་དམིགས་ཡུལ་དེ་བོད་བསྟན་སྲིད་དང་མི་རིགས་དེ་ཆེད་དུ་བཙུགས་བཞག་པའི་གི་སྒྲིག་འཛུགས་ཅིག་ཡིན་པའི་གི་ཆ་ནས། ད་ལྟའི་ཆ་ལ་ཡིན་ན་ཡང་ད་ང་རང་ཚོ་གཞོན་སྐྱེས་ཚོ་དུས་རབས་21པའི་གི་འདི་གི་ཐོག་ནས་ཡིན་ན་ཡང་ཁོང་རྣམ་པའི་གི་ཐོག་མའི་འཆར་གཞི་གང་ཡོད་པ་དེ་མུ་མཐུད་ནས་རྒྱུན་སྐྱོང་གནང་ཡ་ད། ཁོ་བྱས་པ་རྗེས་མེད་དུ་མ་སོང་བ་ཅིག་གི་ཐོག་ལ་ཡང་དེ་ང་རང་ཚོ་གི་ཡིན་ན་ཁོང་རྣམ་པའི་གི་དགོངས་ཚུལ་གང་ཡོད་པ་དེ་ད་ཇི་མ་ཇི་བཞིན་ཅིག་ཏུ་ཁོང་རྣམ་པ་གི་སྒྲུབ་པ་ནང་བཞིན་ཅིག་སྒྲུབ་ཐུབ་ཡ་ཡོད་མ་རེད་དེ། ད་གང་ལྟར་གང་ཁོ་རང་ཚོ་གི་སྒྲིག་འཛུགས་བཙུགས་བཞག་པ་དེ་ཡང་ད་ང་ཚོ་མི་ཉམས་རྒྱུན་འཛིན་ཁོ་ད་ཉམས་པ་སླར་གསོ་ཞུ་ཡ་གི་དོན་དག་ལ་ཡང་མུ་མཐུད་ནས་ད་ལྟ་འཛིན་སྐྱོང་གང་ཐུབ་ཐུབ་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་ལགས། ད་ཨ་ནི་ད་ལྟ་ཁྱེད་རང་ཚོ་དབུས་རྒྱུན་ལས་བཞི་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་བཅར་བྱས་ནས་ཨ་ནི་དེ་ལ་ཡ་ཅིག་དོན་ཚན་ཁག་10དེ་འདྲ་ཅིག་ཡ་ཨ་ནི་ཡ་སྙན་སེང་ཞུས་བྱས་འདིའི་ཐོག་ལ་ཡ་ཁོ་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ནས་དེ་ལ་ཡ་དོ་སྣང་ག་ཚོད་གནང་བའི་གི་ཚོར་སྣང་ཅིག་བྱུང་སོང་། དེའི་ཐད་ལ་ཡ་ཅིག་གི་ཚིག་ཁ་ཤས་ཤིག་གསུང་ཡ་རག་གི། ལགས་ལགས་སོ། ད་དེ་ཁ་སང་ང་ཚོ་ཐོག་མ་སྤྱིར་བཏང་ག་རེ་ཟེར་ན་ད་ས་གནས་འདི་འདྲ་ཅིག་ལ་སླེབས་ཚར་བའི་རྗེས་སུ་ད་མཉམ་འབྲེལ་རྒྱལ་ཚོགས་དེ་ཡང་ད་འཛམ་བུ་གླིང་གི་ནང་ལ་ཞི་བདེ་བསྐྲུན་ཡག་གི་ཆེད་དུ་ལ་ཡང་ཨ་ནི་རྒྱལ་ཁབ་ད་190་གྲངས་ཅིག་གིས་གཙོས་པའི་གི་ལས་ཁུངས་ད་གནད་འགག་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་ང་ཚོ་ཡིན་ན་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་འདིར་ཕེབས་དུས་ཙམ་པ་ཡང་ཐོག་མ་དམིགས་ཡུལ་གཅིག་ཟིན་ནས་ཡང་ད་རེས་མཉམ་འབྲེལ་རྒྱལ་ཚོགས་ལ་དེ་འདྲ་ཅིག་བཅར་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ཡང་ང་ཚོ་ནང་ཁུལ་ལ་བཀའ་མོལ་དེ་འདྲ་བྱུང་། དེ་བྱུང་བ་གཞིར་བཟུང་གི་ས་གནས་རྒྱུན་ལས་ཁོ་རང་ཚོ་ད་འབྲེལ་ཡོད་ཀྱི་ཐོག་ནས་ཕར་ཚུར་བཀའ་མོལ་གནང་པའི་ཐོག་ནས་ཡང་དེ་ང་ཚོས་10་ཙམ་ཞིག་དེ་འདྲའི་བཅར་ཡག་གི་གོ་སྐབས་བྱུང་བ་རེད། དེ་གོ་སྐབས་དེ་གི་ཐོག་ལ་ཡིན་ན་ཐོག་མ་ང་ཚོས་གི་འཆར་གཞི་ཁོ་རང་བཟོས་ནས་ཕ་ནས་ཚུར་སླེབས་བསྡད་ཡོད། དེ་ལ་ཡང་དོན་ཚན་བརྒྱད་ཅན་པ་ཅིག་གི་ཡང་ང་ཚོས་ཞུ་སྙན་ཅིག་ད་དེ་འདྲ་བྱས་ནས་ཡང་ཁ་སང་ཕུལ་ས་རག་སོང་། དེ་ཕུལ་བའི་གི་ཐོག་ནས་ཁོ་རང་ཚོ་གི་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་མ་ཇི་ནེ་ཝ་ལ་ཡོད་བསྡད་པ་དེ་གི་ཐོག་ལ་ཡང་ཁོང་ཚོ་ཡང་དེ་འདྲ་བྱས་ནས་ཕུལ་གི་ཡིན་ཟེར་ནས་གསུངས་སོང་། དེའི་ཐོག་ལ་ཡིན་ན་མུ་མཐུད་ནས་ཁྱེད་རང་ཚོ་གི་ཡིན་ན་ད་མ་འོངས་པ་ལ་ཡང་ལས་འགུལ་སྤེལ་ཕྱོགས་དེ་ཚོ་ཡིན་ན་མུ་མཐུད་ནས་དེ་འདྲ་གནང་དགོས་རེད་མ་གཏོགས་ད་རེས་ཐེངས་གཅིག་ཁྱེད་རང་ཚོ་གི་ཡི་གེ་གཅིག་ཡར་ཕུལ་ཡོད་ཟེར་ནས་ཡང་དོན་དག་འགྲུབ་བསྡད་པའི་དེ་འདྲ་ཡོང་གི་ཡོད་མ་རེད། བྱས་ཙང་དེ་གནད་འགག་ཁོ་རང་གནད་འགག་དང་གཞི་རྒྱུ་ལོས་ལྟ་ནས་རིམ་པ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 ས་ཁོ་ལག་བསྟར་ཡོང་ཐུབ་ཡ་ཅིག་མ་གཏོགས་ལམ་སང་ལམ་སང་ཁོ་ཁ་ཐུག་ཁ་ཐུག་ལག་བསྟར་ཡོང་ཐུབ་ཡ་ཡོང་གི་མ་རེད། དེ་ཡིན་ན་ཡང་ཁོང་ཚོ་ཡ་ལས་ཁུངས་ཨ་མ་ལ་ཡ་ཕུལ་ཡ་གི་ཐོག་ལ་ཡ་ཁོ་རང་ཚོ་ཐུགས་ཁུར་ཆ་ཚང་བཞེས་གི་ཡིན་ཟེར་ནས་དེ་འདྲས་གསུངས་གནང་སོང་། ད་དེ་ནང་དོན་ཚན་བརྒྱད་ཡོད་པ་དེ་ནང་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དང་འབྲེལ་བའི་གི་ཐོག་ལ་དོན་ཚན་གཅིག་ཀྱང་དམིགས་བསལ་ཁེར་བཀོད་ཡོད་མ་རེད། དེ་ནང་ལ་ཡ་བོད་སྤྱི་པའི་གི་དོན་དག་ཤ་སྟག་ཅིག་ད་དེ་ནང་ལ་གནད་འགག་ཆེ་ཤོས་གཅིག་གི་ཐོག་ལ་ཡ་ད་ཅིག་ང་རང་ཚོ་རྒྱ་བོད་གཉིས་ཞི་བའི་གྲོས་མོལ་གི་ཐོག་ནས་ཡ་ཐབས་ལམ་སེལ་དགོས་ཡ་དེ་ཚོའི་ཐོག་ལ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་དགོས་ཀྱི་འདུག་གསུང་ཡ་དང་གཅིག་བྱས། དེ་ནས་བོད་ཀྱི་ནང་ལ་ཡིན་པ་ཡིན་ན་ཡང་ད་ཅིག་ང་རང་ཚོ་པཎ་ཆེན་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ད་ལྟ་བཙོན་འོག་ཏུ་ཡོད་བསྡད་པ་དེ་གཙོ་བོར་གྱུར་པ་ཅིག་གིས་ཨ་ནི་བོད་ནང་ལ་ཡོད་པའི་གི་ད་ལྟ་དོན་མེད་ཉེས་འཛུགས་ཀྱི་ཐོག་ནས་བཙོན་འོག་ལ་ཚུད་བསྡད་པ་དེ་ཚོའི་ཕྲང་དེ་ཡང་གང་ཚོད་གང་ནས་མྱུར་དུ་ཡང་དེ་གློད་གྲོལ་ཡོང་བ་ཅིག་གི་ཐོག་ལ་ཡིན་ན་ཡང་དགོངས་པ་བཞེས་དགོས་ཀྱི་འདུག་ཟེར། དེ་ད་ཉེ་བའི་ཆར་ལ་ཡིན་ན་ཛ་དྲག་གི་ཐོག་ནས་ད་བླ་བྲང་སྒར་ལ་སོགས་པ་དེ་འདྲའི་གི་ཆོས་དད་རང་མོས་མེད་པའི་གི་ཐོག་ནས་གཏོར་བཅོམ་ཚབས་ཆེ་བཏང་བ་དེ་ཚོ་ཡིན་ན་མཚམས་འཇོག་གནང་དགོས་ཀྱི་འདུག་ཟེར་ཡ་ལ་སོགས་པ་དང་། དེ་བཞིན་དུ་ལ་ཡང་ད་མར་མདོ་སྨད་རྔ་བ་ཁུལ་ལ་ཡང་མི་གྲངས་10་ཙམ་ཅིག་ལ་ཡང་ད་ཁོ་རང་འདྲ་མིན་ཅིག་ག་རེ་ཟེར་བསྙོན་འཛུགས་འདྲ་མིན་གྱི་ཐོག་ནས་ཡང་ཨ་ནི་ཁོང་ཚོ་དུས་བཀག་ཚད་བཀག་གི་ཐོག་ནས་ཡང་ཕ་གི་བཙོན་འཇུག་བྱས་བསྡད་པ་དེ་ཚོ་ཡིན་ན་ཡང་ཁོ་རང་ཁྲིམས་དང་ལྡན་པའི་གི་ཐོག་ནས་ཡང་ཨ་ནི་ཞུ་གཏུག་བྱས་ནས་ཡང་དེ་ཚོ་ཡང་ཁྲིམས་ཐག་གང་ནས་མྱུར་དུ་ཡོང་ཐུབ་ཡ་ལ་སོགས་པ་ད་དེ་འདྲ་དེ་འདྲ་ཅིག་ང་ཚོ་གི་དོན་ཚན་བརྒྱད་ཅིག་སྤྱིར་བཏང་གི་བཞག་ཡོད་ལ། ད་ངས་ད་ལྟ་འདི་ཆ་ཚང་ཅིག་ ལགས་སོ། ད་ལྟ་འདི་དོན་ཚན་བརྒྱད་དེ་ཡ་ཅིག་ཡ་ཕུལ་ག་བཅར་བའི་སྐབས་དུ་ལ་ཡ་ཁོ་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལས་བྱེད་པ་ཁ་ཤས་ཀྱིས་ཨ་ནི་ཅིག་གི་རྣམ་པ་ཚོ་ལ་ཡ་ངོས་ལེན་གནང་སྟངས་དང་ཅིག་གི་ཁོ་རང་ཚོ་ཁྱེད་རང་ཚོ་ལ་རེད་པ། འདི་ག་འདྲ་རེད་ཟེར་ཞུ་བ་ཡིན་ན་ངས་གོ་ཐོས་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོས་ཀྱི་གསང་བ་རུ་ཅིག་བྱེད་ཀྱི་འདུག་ཟེར་བྱས་དེ་འདྲ་རེད། དེ་ཡིས་ད་ལྟ་འདི་ཞུས་ན་འགྲིག་གི་ཡོད་ན། དེ་ད་དེ་ད་ལྟ་ངས་ཀྱི་ཁྱེད་ལ་ཡ་ཁ་ཐུག་ཅིག་ཞུ་ཐུབ་ཀྱི་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་འདི་ཁོ་རང་ཚོ་རང་གི་འདི་གསང་བ་ཡིན་གསུངས་པ་རེད་པ་ལ། དེ་གསང་བ་ཡིན་གསུངས་དུས་ཙམ་པ་ངས་དེ་རིང་འདི་ཁ་ཐུག་ཞུས་པ་ཡིན་ན་དེ་ཡང་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བྱས་ཙང་དེ་ལན་དེ་ཁོས་མི་དགོས་པ་ཅིག་ཞུ་གི་ཡིན། ལགས་སོ། ད་ད་ལྟ་ཡང་ཁྱེད་རང་ཚོ་གི་གཏམ་བཤད་ཅིག་ནང་ལོགས་ལ་ཡ་ཁྱེད་རང་ཚོ་གི་ད་ལས་དོན་གལ་ཆེན་པོ་ཁག་གསུམ་ཅིག་ལ་ཡ་དེ་འདྲ་ཞིག་གསུངས་སོང་། དང་པོ་དེ་ལ་ཡ་ད་སྐུ་ཕྱྭ་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དེ་འབྲེལ་བའི་སྲུང་སྐྱོབ་བྱེད་ཡ་དེ་བྱས། གཉིས་པ་དེ་ནི་བོད་བསྟན་སྲིད་ཀྱི་ནི་ཅིག་དེ་སྲུང་སྐྱོབ་དང་སླར་གསོ་དེ་བྱས། མཐའ་མ་དེ་ལ་ང་རང་ཁྱེད་རང་ཚོ་གི་ད་ལྟ་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་རྒྱུན་འཁྱོངས་མུ་མཐུད་ནས་གནས་ཡ་དེ་ཅིག་བྱས་སོང་། ད་ཚོགས་པ་རྒྱུན་འཁྱོངས་མུ་མཐུད་ནས་གནས་ཡ་ཟེར་ཡ་དེ་ག་འདྲ་ག་འདྲ་ཅིག་ལ་ཡ་གོ་དོན་ག་འདྲ་ཅིག་ལ་གོ་བཤད་དགོངས་པ་བཞེས་དང་། ལགས་ལགས་སོ། ད་དེ་ལ་རེད་ལ། དོན་ཚན་གསུམ་ནང་ནས་ད་དེ་ང་ཚོ་སྤྱིར་བཏང་གི་འགན་འཛིན་ལྷན་ཚོགས་ཀྱི་ནང་ནས་ཡང་ལོ་ལྟར་ཚོགས་འདུ་ཚོགས་ཀྱི་ཡོད་རེད། རྒྱལ་ཡོངས་ཚོགས་ཆེན་ཚོགས་ཀྱི་ཡོད་རེད། ད་ནང་བཞིན་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ཚོའི་གི་ནང་ལ་ཡང་ད་རྩ་བའི་གི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་རང་ཚོ་བོད་སྐྱེ་བོ་རྣམ་ལྡན་ཡོངས་ལ་ད་ཁོང་ལས་ལྷག་པ་ཅིག་མེད་དེ་དུས་ཁོང་གི་སྐུ་ཚེའི་སྐོར་དེ་ང་ཚོ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་ད་ཅིག་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱིས་མཚོན་པའི་རྒྱ་གར་གྱི་བདེ་སྲུང་རེད། ད་ནང་བཞིན་ཚང་མ་ངོས་ནས་ཡང་དེ་ད་ལྟ་བར་དུ་ཡང་དཔེ་མི་སྲིད་པའི་བདེ་སྲུང་གི་ཐོག་ལ་ཡིན་ན་ཡག་པོ་གནང་གི་ཡོད་རེད་ལ། ད་མུ་མཐུད་ནས་ད་དུང་ཡིན་ན་དེ་ལས་ལྷག་པ་ཅིག་གནང་རོགས་དགོས་འདུག་ཟེར་ནས་ཡང་ད་ང་ཚོ་གྲོས་ཆོད་འདྲ་མ་སོང་ན་དོན་ཚན་དང་པོ་དེ་དེ་བཞག་གི་ཡོད་རེད། དེ་གཅིག་རེད་ལ། དེ་ནས་གཉིས་པའི་ཆ་དེ་ནས་ད་ལྟ་ང་རང་ཚོ་ད་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་མུ་མཐུད་ནས་རྒྱུན་སྐྱོང་གནང་ཡང་སོང་བ་དེ་རེད། ད་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཐོག་མ་ལྕགས་ཟམ་གྲུ་ཁ་ཐོག་ནས་བཙུགས་བཞག་པ་དེ་ཁོ་རང་ཚོ་གི་རླབས་ཆེན་གྱི་དགོངས་པ་ཅིག་ ཡོད་བསྡད་པ་དེ་བོད་བསྟན་སྲིད་དང་མི་རིགས་དང་བཅས་པའི་སླར་གསོ་ཡོང་ཡག་གི་ཆེད་དུ་བཙུགས་བཞག་པ་དེ་ད་ང་ཚོའི་སྐབས་སུ་ཡིན་ན་ཁོ་མུ་མཐུད་ནས་རྒྱུན་འཁྱོངས་གནང་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་ང་ཚོས་ད་ལྟ་བར་དུ་ཡ་དེ་གི་ཐོག་ལ་ཡ་གང་ཡོང་ཅི་ཡོང་གི་ཐོག་ལ་ཡ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་མུ་མཐུད་རྒྱུན་འཁྱོངས་གནང་ཡག་གི་ཐོག་ལ་ཡ་ང་ཚོ་ཐག་གཅོད་ཅིག་ཞུ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་ཅིག་ཡིན་ལགས། ལགས་འོང་། ཨ་ནི་ད་ལྟ་འདི་ཟུར་དུ་ཅིག་ད་ལྟ་ཅིག་ཞུ་ཡ་ཅིག་ལ་ཡ། ད་ལྟ་ཚོགས་གཙོ་མཆོག་ཨ་ནི་ད་ལྟ་མཉམ་དུ་ལ་ཡ་རྣམ་པ་ཚོ་མཉམ་དུ་ལ་སྐོར་སྐྱོད་ཅིག་ཕེབས་ཐུབ་ཡ་དེ་ག་འདྲ་རེ་བྱས་པས། ད་རེས་རྩ་བའི་ཆ་ནས་ཞུས་པ་ཡིན་ན་ད་ཚོགས་གཙོ་ཕྱག་ལས་མང་པོ་ཞེ་དྲག་རེད། ད་ལྟའི་སྐབས་སུ་བབས་པ་ཡིན་ན་རྒྱུན་ལས་ནང་རང་ལ་ཕ་གིར་བཞུགས་ནས་ཕྱག་ལས་གནང་བསྡད་ཀྱི་ཡོད། དེའི་ནང་ལ་ཡང་ད་ང་རང་ཚོ་ལོ་ལྟར་ཡང་རྒྱ་གར་གཞུང་ལ་ཡང་རྩིས་ཁྲ་ཅིག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་རྩིས་ཁྲ་ཚད་ལྡན་གྱི་ཐོག་ལ་ཡིན་པ་ཡིན་ན་སྐུ་ངོ་ཚོགས་གཙོ་མཆོག་ལ་ཡང་ད་དེ་འདྲའི་གི་ཐོག་ལ་ཧ་ཅང་གི་ཉམས་མྱོང་ཆེན་པོ་རེད། ཁོང་མཉམ་འབྲེལ་གྱི་ཐོག་ནས་ཡང་ད་འགན་ཆེན་པོ་བཞེས་ཀྱི་ཡོད་པའི་ཆ་ནས་དེ་རྩིས་ཁྲ་ཚད་ལྡན་ཡོང་གི་དོན་དག་ལ་ཁོང་ད་རེས་འདིར་ཕེབས་ཡག་གི་ཐོག་ལ་ཡང་ཕེབས་ཐུབ་མ་སོང་། ལགས་དེ་འདྲ་ཅིག་ད་ལྟ་དབུས་རང་ལ་ཞུས་བསྡད་ཡོད། ལགས་འོང་། ད་ལྟ་འདི་རྩིས་ཁྲ་འདི་མཉམ་དུ་ལ་ངས་འདི་ཅིག་དྲན་པ་ཅིག་གསོས་ཀྱི་འདུག་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཆུ་བཞི་སྒང་དྲུག་གི་ད་ལྟ་ཡོང་ཁུངས་ཅིག་ཡོད་རེད་པ། ལགས་རེད་ལགས་རེད། དེ་ད་ལྟ་རྡ་ས་དང་ད་ཅིག་ལྡི་ལི་དང་འདི་འདྲ་ལ་ཡ་ད་ཅིག་མགྲོན་ཁང་དང་འདི་འདྲ་ཅིག་ཡོང་ཁུངས་འདི་འདི་འདྲ་སོང་། དེ་ཐོག་མར་བཙུགས་ཡ་དེ་འདི་འདྲ་གི་ཅིག་ཐེབས་རྩ་ཅིག་ཡོད་རེད་པ། དེ་ལགས་རེད་ལགས་རེད། ཡོང་ཁུངས་འདི་བར་སྐབས་ཁྱེད་རང་ཚོ་གི་སྐབས་ནས་བྱུང་པ་ཡིན་ན་དེ་ཐོག་མར་དེ་ག་འདྲས་སེ། ལགས་རེད་ལགས། ད་དེ་སྐབས་18པའི་སྐབས་སུ་བྱུང་པ་ཅིག་རེད། དེའི་སྐབས་སུ་ལ་ཡ་སྤྱིར་བཏང་ཆུ་བཞི་སྒང་དྲུག་ལྡི་ལི་ལ་ཡ་ཕ་གིའི་ས་ཆ་ཆུང་ཆུང་ཅིག་སྒང་ལ་ཁང་པ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེའི་གཞུག་གུ་དེ་ད་དེ་གི་ཁོངས་སུ་ཆོད་ཀྱི་ཡོད་མ་རེད། མ་ཇུ་ནུ་ཊི་ལ་དེ་ཡ་སྤྱིར་བཏང་གི་ཡར་རྒྱས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་དེ་འདྲའི་ཅིག་གི་ཁོངས་ཆོད་ཀྱི་མི་འདུག་ཙམ་པ་ད་དེ་ཁང་པ་དེ་རྦད་དེ་ཕར་གཏོར་ནས་ཁང་པ་རྦད་དེ་གསར་རྒྱག་ཞུས་པ་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཐོག་བརྩེགས་ལྔ་ཕྱིན་པ་ཞིག་དེ་འདྲ་བྱས་ནས་ཁང་པ་ཅིག་ཡོད་རེད། ད་དེའི་གི་ཡོང་འབབ་དེ་གཙོ་བོ་དེའི་ཡོང་འབབ་དེ་རེད། དེའི་དངུལ་གྱི་ཡོང་ས་ཡོང་ཁུངས་དེ་དམིགས་བསལ་གྱི་ང་ཚོ་ལ་ཐེབས་རྩ་ཟེར་མཁན་ཡོད་མ་རེད། ད་ཡིན་ན་ཡང་དེའི་ནང་ལ་ཡ་བླ་མ་ཆེ་ཁག་དཔེར་ན་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་གཙོ་བོར་བྱས་པ་ཞིག་གིས་སྐྱེད་མེད་བུན་གཡར་གྱི་ཐོག་ནས་ཡང་དངུལ་དེ་གཡར་བ་རེད། དེའི་གི་ནང་ནས་ཡང་ད་ལྟ་ང་ཚོ་ཕ་གི་ད་ཁང་པ་རྒྱག་བསྡད་མཁན་གྱི་སྐབས་དེ་དུས་ཀྱི་ལས་བྱེད་པ་སྐབས་18པའི་སྐབས་སུ་གི་ལས་བྱེད་པ་ཚོས་ཀྱི་ཡང་སོ་སོ་གི་སྦ་ཁུག་དཀྲུགས་ནས་ཡང་ཅིག་འབུམ་བཞི་ལྔ་དྲུག་དེ་འདྲ་ཡང་སྐྱེད་མེད་བུན་གཡར་གྱི་ཐོག་ནས་བཏང་བཞག་པ་ཤ་སྟག་ཅིག་རེད། དེ་གི་ནང་ལ་ཡིན་པ་ཡིན་ན་དཔེར་ན་རྒྱ་ཐོ་སྐལ་བཟང་ད་ལྟ་དམ་པ་ཁོང་གི་ར་ཕྱིན་ན་འབུམ་མང་པོ་དེ་ནང་ལ་ཡང་སྐྱེད་མེད་བུན་གཡར་བཏང་། ད་ག་ནང་བཞིན་གྱི་ཅིག་ད་དེ་ནང་ལ་དཀོན་མཆོག་ད་ལྟ་ནས་དེ་རེད་ལ། ང་ཚོ་ད་ལྟ་འདི་པད་མ་བདེ་ལེགས་རེད། ད་ག་ནང་བཞིན་གྱི་ད་ཁོང་རྣམ་པ་ད་རྒྱུན་ལས་སྐབས་དེ་དུས་ཀྱི་རྒྱུན་ལས་མང་པོ་ཅིག་ཡོད་རེད་པ་ལ། ཚང་མའི་ངོས་ནས་དངུལ་བཏང་ནས་མ་རྩ་འདྲ་པོ་དེ་འདྲས་བྱས་ནས་ཡར་བཟོས། དེའི་གི་ཐོག་ནས་ཡར་དེ་ནས་ཅིག་ད་ལྟ་བུ་ལོན་ཁང་པ་ཕར་བདག་པོ་རྒྱག་མཁན་ཁོ་རང་ཚོ་ས་ནས་ཡར་དངུལ་སྒོར་མོ་འབུམ་རེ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 ་དེ་འདྲས་བྱས་ནས་ཚུར་ལེན་ནས་དངུལ་ག་རེ་ཞིག་བྱུང་བ་རེད། དེ་ནང་ནས་སྡེ་པ་ཚང་ད་ལྟ་རྡོ་རྗེ་དབང་འདུས་ཁོ་རང་སྤྱིར་བཏང་གི་ཨར་ཀི་ཊེག་ཡིན་དུས་ཙམ་པ་ཁོ་རང་ལ་ཡིན་ད་མ་དངུལ་མང་པོ་ཅིག་ཁོ་རང་གིས་སྔ་འདོན་བྱས་ནས་བཏང་། དེ་འདྲ་བྱས་ནས་ད་ཕར་རུ་ཚུར་རུ་བྱས་ནས་བཏང་བཞག་པའི་གི་དེ་རེད་མ་གཏོགས་དེ་མིན་གི་དངུལ་རྡོག་རྡོག་འདྲ་པོ་ང་རང་ཚོ་ལ་ཡ་ཁང་པ་དེ་རྒྱག་ཡག་གི་ཐེབས་རྩ་འདྲ་པོ་དམིགས་བསལ་ཐོག་མ་གང་ཡང་ཡོད་མ་རེད་ལ། ལགས་སེ། ཨ་ནི་ད་ལྟ་དབུས་དང་ས་གནས་བར་ལ་ཡ་ད་སོ་སོའི་ཚོགས་པའི་གི་དམིགས་ཡུལ་དང་འབྲེལ་བྱས་ནས་ལས་དོན་ཁག་སྤེལ་ཡ་ཞིག་ཡོད་རེད་པ། ལགས་རེད། ཨ་ནི་འདི་ད་ད་ལྟ་ཁ་རྣམ་པ་ཚོས་འདི་འདྲ་ཅིག་གསུངས་འདུག་པ། ད་གཞི་རིམ་སློབ་གྲྭ་ཁག་རེད། དེ་འདྲ་ཅིག་ལ་ཡ་ད་ཅིག་ཚོགས་དངུལ་ཡང་ཅིག་ཕུལ་ཡ་ནི་ཅིག་གི་སློབ་ཡོན་ཕུལ་ཡ་ད་ག་ནང་བཞིན་རྒན་གསོ་ཁང་ད་དེ་གི་དེ་ལ་ཡ་ད་དེ་མིན་པའི་གི་ཅིག་སོ་སོའི་དམིགས་ཡུལ་དང་མཐུན་པའི་གི་ད་དཔེར་ན་ནིའུ་ཡོག་འདྲ་པོ་ཆ་བཞག་པ་དེ་ཡང་སྐད་འབོད་ཅིག་གི་སོ་སོའི་ཅིག་ལས་དོན་ཞིག་སྤེལ་ཡ་ལས་འགུལ་སྤེལ་ཡ་མང་པོ་ཞིག་ཡོད་རེད་པ། ལགས་རེད་ལགས་རེད། དེ་འདྲའི་གི་ཆ་ནས་ད་ལྟ་དབུས་ནས་ཅིག་ས་གནས་དང་བར་ལ་ཡ་འབྲེལ་བ་བྱས་ནས་འབྲེལ་བ་ད་ཡོད་པ་འདིའི་ཐོག་ནས་ཅིག་གི་ལས་དོན་སྤེལ་འཆར་ལ་ཡ་ལམ་སྟོན་ག་འདྲ་ཅིག་ཡོད་པ་ཡིན་ན། ཨ་ལས་ལགས་ལགས་སོ། ད་དེ་སྤྱིར་བཏང་ས་གནས་ཁག་གི་ལས་འགུལ་སྤེལ་ཕྱོགས་དེ་ས་གནས་སོ་སོ་ལ་དཔག་པའི་གི་ལས་གཞི་རྒྱ་ཆེ་ཆུང་འདྲ་མིན་སྣ་ཚོགས་ཅིག་ཡོད་རེད། དཔེར་ན་ཨ་རི་ལྟ་བུ་ནས་ཡིན་ན་ད་ལས་འགུལ་གང་སྤེལ་གི་ཡོད་པ་ཡིན་ན་ཡང་ས་གནས་འདི་གི་ཁོ་ཐོག་ནས་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་དུས་དེ་འདྲའི་གི་མཐུན་འགྱུར་དེ་ང་ཚོའི་ངོས་ནས་དམིགས་བསལ་གྱི་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཞིག་རེད། ད་ཡིན་ན་ཁོ་ལམ་སྟོན་དུས་ནས་དུས་སུ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁོ་གང་དགོངས་ཚུལ་ག་རེ་ཡོད་པ་དེ་གཞི་བཟུང་གི་ཐོག་ནས་ཡང་དེ་སྤེལ་བསྡད་ཡ་ཅིག་མ་གཏོགས་ཆུ་བཞི་སྒང་དྲུག་གི་ཐོག་ནས་ཡང་དམིགས་བསལ་གྱི་ད་ལྟ་ཅིག་གི་རང་བཙན་གྱི་སྐད་འབོད་ལ་སོགས་པ་དང་དེ་འདྲའི་གི་ཡང་འགན་ཁུར་དང་ལས་འགུལ་སྤེལ་ཡ་ལ་སོགས་པ་ད་ལྟ་བར་དུ་ང་ཚོ་གང་ཡང་དེ་འདྲ་བྱེད་མྱོང་མེད། དེ་ཚོ་རྒྱུ་མཚན་གང་ཡིན་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བར་དུ་ལ་ཡ་ཅིག་ད་ལམ་མང་མེད་ཀྱི་ཐོག་ནས་དེ་འདྲས་ཅིག་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་ང་ཚོ་ཡིན་ན་དེ་ལ་ཕྱར་གྲུ་མཉམ་འདེགས་དང་དབུ་འཕང་འདེགས་ཀྱི་ཐོག་ནས་ཡ་ཞབས་ཞུ་ག་རེ་ཞུ་ཐུབ་ཐུབ་ཅིག་མ་གཏོགས་ཅིག་དེ་ལ་ཡ་ཅིག་འགལ་ཟླ་བསྐྲུན་ཡ་དང་དེ་ལ་ཡ་ཅིག་ང་ཚོའི་འདོད་པ་དང་མཐུན་གྱི་མི་འདུག་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ལ་ཡ་ད་ལྟ་བར་དུ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ངང་ནས་བྱེད་མྱོང་རྩ་བ་རང་ནས་ཡོད་མ་རེད། ལགས་སེ། ད་ལྟ་ཁྱེད་རང་ཚོའི་གི་དྲ་རྒྱ་དང་དེ་འདྲས་ཅིག་གི་ནང་ལོགས་ལ་ཡ། ད་གནས་སྐབས་ཤིག་རིང་ག་ལ་ད་ང་ཚོས་ཅིག་གི་དྲག་པོ་དམག་གི་སྡེ་ཚན་གྱི་འཐབ་རྩོད་ཀྱི་ལས་འགུལ་འདི་ཨ་ནི་ལྷོད་པར་བཏང་བའི་དེ་འདྲའི་རེད་པ་ཅིག་ལགས་རེད། ཨ་ནི་དེ་གོ་བ་ཁ་གསལ་པོ་ཅིག་ག་འདྲའི་རེ་ཅིག་ལེན་དགོས་ཀྱི་ཡོད། ལགས་སོ་ལགས་སོ། ལགས་རེད་ལགས་རེད། ད་དེ་ཐོག་མ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་དྲག་པོ་དམག་གི་སྒྲིག་འཛུགས་རེད་པ་ལ། ད་བཙན་བྱོལ་ལ་སླེབས་ནས་ད་ང་ཚོས་ཡུལ་དེ་ནང་ལ་བསྡད་དགོས་དུས་ཙམ་པ་ལ་ཡང་དམག་གི་སྒྲིག་འཛུགས་ཅིག་ཟུར་དུ་བཙུགས་འོང་ས་གི་ཁོར་ཡུག་ཁོ་རང་ཡོད་མ་རེད་པ། མེད་པ་རེད། དེ་ཡིན་ན་ཡང་ད་དཔེར་ན་གློ་གི་སྒྲིག་འཛུགས་ཀྱི་ནང་ལ་ཡང་ཆུ་བཞི་སྒང་དྲུག་གི་ཐོག་མ་དམག་གི་སྒྲིག་འཛུགས་དེ་བཙུགས་པ་རེད། དེ་འཐོར་བ་རེད། དེའི་གཞུག་གུ་དེ་ད་ལྟ་ཡོད་བསྡད་པའི་གི་ང་ཚོ་དང་བླངས་ཕ་གི་དྭང་བླངས་ལྕགས་གུ་རུ་དག་གི་དམག་ཅིག་ཡོད་རེད་པ་ལ། དེའི་ནང་ལ་ཐོག་མར་འགོ་བཙུགས་མཁན་དེ་ཆུ་བཞི་སྒང་དྲུག་གི་མི་རྒན་རབས་ཚོ་གིས་བཙུགས་བཞག་པའི་གི་དམག་ཅིག་ཆགས་ཀྱི་ཡོད་རེད། ཡིན་ན་དེའི་གི་མཐུན་འགྱུར་དེ་ད་རྒྱ་གར་གཞུང་གིས་གནང་གི་ཡོད་རེད་པ་ལ། དེ་འདྲ་བྱས་ཏེ་ཁོ་ད་ཐོག་མའི་གི་དམིགས་ཡུལ་དེ་ནས་རིམ་པ་བརྒྱུད་ཡོང་པ་རེད། ད་བར་ལམ་ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་གནས་སྟངས་ཁོ་རང་རྦད་དེ་འགྱུར་བ་ཕྱིན་པ་རེད་པ་ལ། དེ་འགྱུར་བ་ཕྱིན་པ་རེད། དེ་འདྲ་རེད་དེ། ཡིན་ན་ཡང་ང་ཚོའི་གི་ད་རྒན་རབས་ཚོ་གི་ཐོག་མའི་གི་འཆར་གཞི་གང་ཡོད་པ་དེ་ལམ་སང་ཁོ་རང་དེ་ལ་ཡང་མཚམས་བཞག་ནས་བསྐྱལ་དགོས་ན་དེ་བསྐྱལ་ཐུབ་ཐབས་ཀྱི་རྩ་བ་རང་ནས་མེད་བསྡད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་རླབས་ཆེན་གྱི་དགོངས་གཞི་ཡོད་བསྡད་པ་དེའི་གི་ཐོག་ནས་ཁོ་རང་ཚོ་གི་བྱས་རྗེས་རླབས་ཆེན་ཞིག་བཞག་ཡོད་པ་དེ་ང་ཚོ་གི་ལམ་སང་དེ་བྱས་པ་རྗེས་མེད་དུ་བཏང་ནས་ཁོ་རང་རྐང་རྗེས་ལག་སུབ་བྱེད་ཐུབ་ཡ་དེ་ང་ཚོ་ལ་དེ་རང་དབང་ཡང་ཁེལ་ཡོད་མ་རེད་ལ། ད་ལྟ་བར་དུ་དེ་འདྲས་སུ་ཁེལ་ཡོད་མ་རེད། དེ་མེད་པའི་གི་ཆ་ནས་ད་ལྟ་ཞི་དྲག་གཉིས་ཀྱི་དམག་ཟེར་ཡ་དེ་ཡ་ད་ཅིག་དེ་འདྲས་ཅིག་ཡོད་བསྡད་པ་དེ་རེད། ད་ད་ལྟ་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་བདེ་དོན་གྱི་ངོ་བོ་ཐོག་ལ་གནས་བསྡད་དུས་ཙམ་པ་ལ་ཡ་བདེ་དོན་ཁོ་རང་གི་ཐོག་ལ་མ་གཏོགས་དེ་འདྲས་ཀྱི་དམག་གི་ལས་འགུལ་དང་དེ་འདྲས་ཀྱི་ཐོག་ལ་ཡ་ལས་འགུལ་གང་ཡང་སྤེལ་གྱི་ཡོད་མ་རེད་ལ། ད་མ་འོངས་པ་ག་འདྲས་ཆགས་ཀྱི་ཡོད་མེད་དེ་ཡང་ད་ང་ཚོ་ད་ལྟ་ཞུ་ཚོད་སུ་ཁེལ་ཐིང་གི་མ་རེད་བ་ལ། ལགས་འོང་། ལགས་འོང་། ད་ལྟ་ངས་དོ་སྣང་བྱེད་ཆེད་ལ་ཡ་ད་ལྟ་རྣམ་པ་ཚོས་ད་ལྟ་དབུས་རྒྱུན་བཞི་གི་མི་མང་མང་ཚོགས་ལ་ཡ་གཏམ་བཤད་ཆེད་དུ་ངས་དོ་སྣང་གང་ཅི་བྱུང་སོང་། ཨ་ནི་མང་ཚོགས་ངོས་ནས་དྲི་བ་དྲིས་ལན་བཏང་ཡ་དེའི་ནང་ལོགས་ལ་ཡ་རིགས་གཅིག་གཉིས་ཅིག་ཨ་ནི་ད་ལྟ་ཅིག་ཆུ་བཞི་སྒང་དྲུག་ད་དེ་ནས་མི་མང་འདུ་འཛོམས་ཅིག་ཤུགས་ཆེན་པོ་དཔེར་ན་ནིའུ་ཡོག་ས་གནས་ཆ་བཞག་པ་ཡིན་ན་ད་མི་གང་གང་འཚམ་ཞིག་ཡོད་པའི་སྐད་ཆ་རེད། ཨ་ནི་དེ་རིང་ཨ་ནི་མི་མང་ཞེ་དྲག་འཛོམས་མེད་པའི་གི་ཨ་ནི་ཐུགས་ཕམ་བྱུང་བའི་གི་ཚོར་བ་འདྲ་པོ་ཅིག་ཨ་ནི་བྱུང་སོང་། ཨ་ནི་རིགས་གཅིག་གི་དྲི་བ་བཏང་མཁན་ཚོ་གི་ཆ་བཞག་པ་ཡིན་ན་དྲི་བ་ནང་ལ་དེ་འདྲ་ཅིག་གླེང་འདུག་དབུས་དང་ས་གནས་བར་ལ་ཡ་ཨ་ནི་ཅིག་གི་ས་གནས་ནང་དབུས་དང་རྒྱུན་ལས་ནང་ལོགས་ལ་ཡ་ད་ཅིག་མི་བསྐོ་བཞག་གནང་དུས་ཙམ་པ་ལ་ཡ་དེ་ཨ་ནི་ཅིག་ཚོགས་པ་ཁོ་རང་གལ་ཆེན་པོ་ཡིན་དུས་དེ་ནང་ལོགས་ལ་མཉམ་ཞུགས་གནང་མཁན་མི་ཡང་གལ་ཆེན་པོ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་སླེབས་སོང་། དེ་ཡིན་དུས་ངས་ད་ལྟ་དྲི་བ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ལབ་པ་ཡིན་ན། ད་དབུས་དང་ས་གནས་ག་བ་ཡིན་པ་ཡིན་ན་རེད། འདི་རྒྱུན་ལས་ནང་ལོགས་ལ་ཡ་ཨ་ནི་ཅིག་དོ་བདག་ཅིག་རྒྱུན་ལས་ད་འོས་བསྡུ་ལམ་ནས་ཕེབས་ཀྱི་ཡོད་རེད། འོས་བསྡུ་ལམ་ནས་ཕེབས་བཞག་རྒྱུ་གི་མི་འདི་གི་འདི་དངོས་གནས་དྲང་གནས་ཀྱི་ད་སྤྱི་པའི་དོན་དག་ལ་བསམ་པ་རྣམ་དག་ཐོག་ནས་ཅིག་གི་ད་ལས་འགུལ་ཅིག་སྤེལ་ཡིན་ན་རེད། ཚོགས་པའི་གི་འདི་གི་ཐོག་ནས་སྒྲིག་འཛུགས་སྲ་བརྟན་གནང་ཡག་གི་ཆེད་དུ་འདི་གང་དྲག་ཅི་དྲག་ཅིག་གནང་དགོས་ཀྱི་ཡོད་རེད་པ། དེའི་ནང་ཐད་ལ་ཡ་དབུས་ནས་ཨ་ནི་ཅིག་ས་གནས་ཚོ་གི་འོས་བསྡུ་བྱེད་སྟངས་དང་འདི་ནང་གི་མི་དང་ཚོགས་མི་འདི་གི་འདི་ལ་ཕར་ཚུར་ཨ་ནི་ཉམས་ཞིབ་དང་དེ་འདྲས་དབུས་ནས་བྱེད་ཀྱི་ཡོད་ན་མེད་ན། ས་གནས་ལ་དེ་འདྲས་ནང་བཞིན་བྱེད་ཀྱི་ཡོད་ན་མེད་ན། ག་འདྲས་ཡིན་འདྲ་འདི་ནང་ལོགས་ལ་ཡ་ཅིག་འདི་ཡོད་རེད་པ། ཅིག་ཚོགས་པ་འདི་མུ་མཐུད་བྱས་ན་ཚགས་ཚུད་པོ་ཞིག་དགོས་ཡ་ལ་ཚོགས་མི་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་སེམས། ད་ལྟ་དྲི་བ་ཅིག་དེ་འདྲས་ཅིག་སླེབས་སོང་། འདི་ཐད་ལ་ཡང་ཨ་ནི་ཅིག་ཁ་གསལ་པོ་ཅིག་གསུང་ཐུབ། ཨ་ལེ་ལགས་ལགས་སོ། ད་དེ་དེ་འདྲས་རེད་ལ། སྤྱིར་བཏང་གི་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གནས་པ་ཡོངས་སུ་རྫོགས་པ་ལ་ཡང་མང་གཙོའི་གི་ལམ་ཡང་དག་པ་ཞིག་གསོལ་རས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟའི་སྐབས་སུ་བབ་པ་དཔེར་ན་མི་ཚེ་མི་ཐོག་ལ་ཡང་ང་རང་ཚོ་དཔེར་ན་བོད་ཆོལ་ཁ་གསུམ་ཁོངས་སུ་གཏོགས་པའི་གི་དབུས་རྒྱུན་ལས་རྣམ་པ་ཚོའི་གི་ངོས་ནས་མི་མང་ལ་ཡང་ཁོ་ག་རེ་ཟེར་དགོས་རེད་ཅིག་ད་སྤྱིར་བཏང་ལམ་སྟོན་བྱེད་དགོས་ཡ་དེ་ཚོ་ད་གལ་ཆེ་བོ་རེད། ཡིན་ན་མི་གཅིག་ལ་ཡ་ཐོབ་ཐང་ག་རེ་ཡོད་རེད། འོས་ནང་ནས་སོ་སོ་ཞུ་ཡག་གི་ཐོབ་ཐང་ཅིག་རེད། འོས་འཕེན་གི་ཐོབ་ཐང་ཅིག་རེད། དེའི་ཐོབ་ཐང་དེ་ལོངས་སུ་སྤྱོད་ཡག་གི་གོ་སྐབས་ཆ་ཚང་དེ་དོ་བདག་ད་ག་རང་ལ་སྤྲད་དགོས་ཡ་དེ་ང་ཚོ་ཧ་ཅང་གི་གནད་འགག་ཆེན་པོ་མཐོང་གི་ཡོད་རེད། དེ་འདྲ་ཡིན་པའི་གི་ཆ་ནས་ད་དུས་རབས་21པ་ནང་སླེབས་པ་རེད། སྔས་མ་ལྟ་བུ་ཡིན་པ་ཡིན་ན་ད་རྒན་རབས་ཚོ་གི་ག་རེ་འཆར་གཞི་བཞག་པ་ཡིན་ན་ཚང་མ་དེའི་འོག་ལ་ཡ་ཤར་བསྐྱོད་བྱས་ནས་འགྲོ་རྐྱང་འདྲ་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་དེའི་གི་ལམ་ལུགས་དེ་ང་ཚོ་ཏག་ཏག་ཞིག་བསྡད་ཀྱི་མི་འདུག་མང་གཙོ་མཚན་ཉིད་ཚང་བ་ཞིག་དགོས་ཀྱི་ཡིན་ན་མང་གཙོ་དོ་བདག་མི་རེ་ངོ་རེ་ལ་ཡ་སོ་སོ་ལ་ཡ་འོས་འཕེན་ཡག་གི་ཐོབ་ཐང་ཞིག་དགོས་དུས་ཙམ་པ། དེ་འདྲའི་གི་ཡ་ང་ཚོས་མར་ལམ་སྟོན་བྱེད་ཡ་དེ་སྤྱིར་བཏང་གི་མི་ཡག་པོ་ཡོང་དགོས་ཀྱི་ཡོད་པ་དང་ཤེས་ཚད་ཡག་པོ་ཡོད་དགོས། ཟླ་ཤོག་གཉིས་ལྡན་ཅན། བོད་བསྟན་པ་ཆབ་སྲིད་ལ་ཡ་ལྷག་བསམ་རྣམ་དག་ཡོད་མཁན། སེམས་ཁུར་ཡོད་མཁན་དགོས་ཀྱི་རེད། དེ་ཡིན་ན་དེ་སོ་སོ་སོ་གི་ཡ་བརྟག་དཔྱད་བཏང་ནས་ཨ་ནི་འོས་འདེམས་བྱས་ནས་འོས་དེ་འཕེན་དགོས་ཀྱི་རེད་ཟེར་ཡ་དེ་མ་གཏོགས་ང་ཚོ་གི་འདི་ལ་འཕེན་དགོས་རེད་འདི་ལ་འཕེན་དགོས་རེད་ཟེར་ལབ་ཡིན་ན་དེ་གི་ཆོལ་ཁ་ནང་ཁུལ་ལ་ཡོང་གི་མི་འདུག་ལ། སོ་སོ་ཆོལ་ཁ་ནང་ཁུལ་གི་ནང་ལ་ཡིན་ན་ལུང་ཚན་མི་འདྲ་བ་མི་འདྲ་མང་པོ་ཅིག་ཡོད་བསྡད་དུས་ཙམ་པ་ལ། དེ་ནི་ཁོ་གཅིག་ལ་འགྲིག་ན་གཅིག་ལ་མ་འགྲིག་པ་གི་དེ་རྙོག་དྲ་གི་གཞི་རྩ་ཞིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་དེ་སྐུ་དབང་ཡོངས་སུ་རྫོགས་པ་དེ་མི་མང་རང་ལ་མར་ཆ་ཚང་ཕུལ་ནས། ཆུ་བཞི་སྒང་དྲུག་གི་དམིགས་ཡུལ་དེ་ད་ལྟ་འཛིན་སྟངས་དེ་དེ་འདྲས་ཟེར་རེད་ལ། དེའི་གི་ཐོག་ནས་འདི་ལོ་དཔེར་ན་ང་རང་ཚོ་གི་སྤྱི་འཐུས་ཀྱི་འོས་འཕེན་རེད། ད་ག་ནང་བཞིན་སྲིད་སྐྱོང་གི་འོས་འཕེན་ལ་སོགས་པ་ལ་ཆུ་བཞི་སྒང་དྲུག་དབུས་ཀྱི་ངོས་ནས་ཡི་གེ་སྣ་གཅིག་མི་མང་ལ་ཡང་འདི་དང་འདི་འདི་དང་འདི་ཟེར་ཡག་གི་གང་ཡང་ཡོད་མ་རེད། དེ་དངོས་གཞིའི་སྐབས་སུ་ལ་ཡོད་མ་རེད། དེ་སྔོན་འགྲོའི་སྐབས་སུ་ལ་ཡོད་མ་རེད། དངོས་གཞིའི་སྐབས་སུ་ལ་ཡོད་མ་རེད། དེ་འདྲའི་མེད་པའི་དབང་གིས་སྤྱི་ཚོགས་ནང་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ད་རེས་ཀྱི་འོས་ཀྱི་ཐོག་ལ་ཡ་ཕྱག་ལས་གནང་སྟངས་དེ་དཔེ་མི་སྲིད་བརྟན་པོ་དང་ཡག་པོ་ནང་ཁུལ་མཐུན་འབྲེལ་ཡོང་བའི་ཆེད་དུ་ཡག་པོ་ཞེ་པོ་ཅིག་གནང་སོང་ཟེར་ནས་ཡང་ཡོངས་རྫོགས་ཀྱི་ཡ་དེ་ལ་ཡ་ང་རང་ཚོ་མདོ་སྟོད་ཆོལ་ཁ་གཅིག་པོ་མ་རེད། ཆོལ་ཁ་གསུམ་གྱི་ནང་ལ་ཡ་ཨ་ནི་བློ་གཟུ་བོར་གནས་པ་མང་པོ་ཅིག་གིས་ཡ་ང་ཚོ་ལ་དེ་གི་ཐོག་ལ་ཡ་ཞེ་དྲག་གི་བསྔགས་བརྗོད་དང་དེ་འདྲ་གནང་གི་འདུག་ལགས་འོང་། ལགས་འོང་། ད་མཐའ་མའི་མཐའ་མ་དེ་ཡིན། ད་ལྟ་ཚོགས་གཞོན་ལགས་ཁྱེད་རང་གིས་ད་ཀོ་ལོ་ར་ཌོ་མཚོན་པའི་གི་ད་ལྟ་ཨ་རིའི་ས་གནས་ཁག་ཁ་ཤས་ལ་ཡ་སྐོར་སྐྱོད་གནང་བྱས་མི་མང་ལ་ཡ་ཐུག་འཕྲད་དང་འདི་འདྲ་བྱུང་ཡོད་རེད་པ། ལགས་རེད། ད་ལྟ་ས་གནས་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་བཀའ་མོལ་ཅིག་བཀའ་སློབ་ལམ་སྟོན་དང་ནང་བཞིན་གཏམ་བཤད་གནང་བྱས། ཅིག་ད་སོ་སོའི་མྱོང་ཚོར་རེད། བསམ་ཚུལ་རེད། ད་ནང་བཞིན་ཡང་ཅིག་ལམ་སྟོན་ ཅིག་གི་དེ་འདྲའི་སྙིང་བསྡུས་ཅིག་གནང་རོགས་གནང་། ལགས་རེད། ལགས་ལགས་སོ། ད་ད་ལྟའི་དུས་རབས་དུས་སྐབས་འདི་ང་ཚོ་ཧ་ཅང་གི་གཉན་འཕྲང་ཆེན་པོ་གི་དུས་སྐབས་ཅིག་རེད། འདིའི་ཐོག་ལ་ཡིན་ན་ད་ང་རང་ཚོ་ལ་ཡ་དངོས་གནས་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཡ་ངམ་དུ་ཆོད་པ་དེ་ང་རང་ཚོ་ལ་དབུ་ཁྲིད་བཟང་པོ་ཅིག་ཡོད་བསྡད་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ཁོང་གིས་དུས་དང་རྣམ་པ་ཀུན་ཏུ་ལ་ང་རང་ཚོ་བོད་ཆོལ་ཁ་གསུམ་ཆོས་ལུགས་དང་བཅས་པ་ནང་ཁུལ་ལ་ཡང་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཟེར་ནས་ཡ་རབས་བཟང་སྤྱོད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་དུས། ང་ཚོས་དེ་སྙིང་ལ་བཅངས་པའི་གི་ཐོག་ནས་ད་ང་ཚོའི་བརྒྱུད་ནས་ག་རེ་ཞུ་རྒྱུ་འདུག་ཟེར་ན། ང་རང་ཚོ་ནང་ཁུལ་ལ་ཡང་མཐུན་ལམ་ཡག་པོ་ཅིག་ཡོད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ང་རང་ཚོ་ནང་ཁུལ་ལ་མཐུན་ལམ་ཡོད་པ་ཡིན་ན་ང་ཚོ་དུས་ཚོད་རིང་མིན་ལ་མ་འགོར་བའི་ང་ཚོ་གི་བདེན་པའི་མཐའ་དེ་100%་ཁོ་སེལ་ཐུབ་ཀྱི་རེད་བསམ་པའི་ང་ཚོ་རེ་བ་དང་བློ་གཏད་ཡིད་ཆེས་100%་དེ་འདྲས་ཅིག་ཞུ་བསྡད་ཀྱི་ཡོད། ད་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་དེའི་གི་ཐོག་ལ་ཡིན་ན་ང་ཚོ་ནང་ཁུལ་ལ་ཡང་མཐུན་ལམ་མེད་པ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་ཁ་སྐྱིད་པོ་གི་ཞལ་འདེབས་སྒྲུབ་ཡིན་ཟེར་ལབ་ཡིན་ན་དོན་དག་གི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ང་ཚོ་ཁ་གི་གང་བཤད་པ་དེ་ལག་ལེན་ཐོག་ལ་འཁེལ་ཐུབ་ཐབས་ཅིག་གི་ཐོག་ལ་ཡིན་པ་ཡིན་ན་ཡང་དེ་ང་ཚོ་གི་བསམ་བློ་དེ་བཏང་ནས་འདི་ལོའི་གི་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བླུག་ས་ནས་བཟུང་ནས་འགོ་འཛུགས་འདྲ་བ་མ་སོང་ན་ང་ཚོ་གི་དེ་འདྲས་བྱས་ནས་མུ་མཐུད་ནས་ཡང་ཁོ་རང་རྒྱུན་འཁྱོངས་བྱེད་ཐུབ་ཡ་ཅིག་གི་ཐོག་ལ་ཡང་ང་ཚོ་འབད་བརྩོན་ཞུ་གི་ཡོད་ཟེར་ནས་ང་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཚེ་ཐར་ལགས། ལགས་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་ལགས་སོ། ལགས་སོ། དྲུང་གཞོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་དྲི་བ་ད་ཤུགས་ཆེ་དེ་གི་ད་ལྟ་ཚོགས་གཞོན་ལ་ཡ་ཞུས་ཚར་བ་ཡིན། ད་ད་ལྟ་ཁྱེད་རང་ད་ལྟ་ཕྱོགས་གཅིག་ནས་སྤྱི་འཐུས་ལས་ཐོག་སོང་ཙང་། ད་ལྟ་དེ་ཨ་རིའི་ནང་ལོགས་ལ་ཡ་སྐོར་སྐྱོད་གནང་བྱས་མི་མང་ལ་གཏམ་བཤད་གནང་ཡ་དེ་གཙོ་བོ་ཆུ་བཞི་སྒང་དྲུག་གི་དང་ཚོགས་པའི་ངོ་བོ་ཐོག་ནས་ཕེབས་པ་རེད་པ། ད་དེའི་ནང་ལོགས་ལ་ཡ་ད་ལྟ་ཁྱེད་རང་སྐུ་སྒེར་ལ་ཡ་དམིགས་བསལ་གྱི་ད་ལྟ་མི་མང་ཚོ་གི་དོ་སྣང་བྱེད་ཡ་རེད། ད་ནང་བཞིན་གྱི་ས་གནས་ཁག་དེ་གི་དེ་ལ་ཡ་ཅིག་ཕེབས་དུས་ཙམ་པ་ལ་ཡ་ཚོར་བ་དང་མྱོང་ཚོར་དེ་སྙིང་བསྡུས་ཤིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་ལྟ་རྩ་བའི་ཆ་ནས་ང་སྤྱི་འཐུས་ལས་ཐོག་རེད། དེ་ཡིན་པ་ཡིན་ན་དེ་རིང་གི་ད་ཕྱོགས་བསྐྱོད་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱོགས་བསྐྱོད་ཡིན་པ་སོང་ཙང་ང་ད་ལྟ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲུང་གཞོན་གྱི་ངོ་བོའི་ཐོག་ནས་ད་ལྟ་བྱང་ཨ་རི་ལ་འཚམས་གཟིགས་དེ་འདྲ་ཞིག་བཅར་ཡ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ཅིག་ས་གནས་ཁག་ཚང་མ་ལ་ད་སྐོར་སྐྱོད་བྱེད་པའི་སྐབས་དུ་ད་ས་གནས་ཁག་གསུམ་ཙམ་དེ་སྔོན་ནས་ཕྱིན་ཟིན་པ་འདྲ་བོ་ཅིག་རེད། ད་ནིའུ་ཡོག་ད་བཞི་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ད་ཅིག་རྩ་བའི་ཆ་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལས་དོན་དེ་ཚོ་ཡག་པོ་བསྒྲུབས་སོང་ལ་ནི། དེ་དང་ལྷན་དུ་ལ་སོ་སོ་འདྲ་བོ་ཅིག་འགན་ཡོད་པའི་ཆ་ནས་ད་ཅིག་ས་གནས་དེ་ཚོ་ལ་སློབ་གྲྭ་རེད། དགོན་སྡེ་ཁག་རེད། ད་ཆོས་ཚོགས་ཁག་རེད། དེ་ཚོ་ལ་ཅིག་ལྟ་སྐོར་འགྲོ་ཡ་དེ་དང་། ལྷག་པར་དུ་ད་ལྟ་མི་ནི་སོ་ཊ་གི་གཟའ་ཉི་མའི་གི་སློབ་གྲྭ་ཅིག་འདུག་ད་དེ་ན་ཡང་ཅིག་གཏམ་བཤད་ཀྱི་གོ་སྒྲིག་བྱས་བཞག་འདུག་དེ་ཚོ་ལ་སྐད་ཆ་བཤད་ཡ་རག་སོང་། དེ་ཙམ་མ་ཟད་ད་ལྟ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་གཟའ་ཉི་མའི་གི་སློབ་གྲྭ་ད་སློབ་ཕྲུག་320་ལྷག་ཙམ་དེ་འདྲ་ཅིག་འདུག་ལབ་འདུག་དེ་དང་མཉམ་དུ་ད་དེའི་གི་ཐོག་ལ་ཡང་ཅིག་གཏམ་བཤད་ཅིག་བྱེད་དགོས་རེད་གསུངས་པ་ནང་བཞིན་ཡང་ཅིག་དེ་འདྲ་བྱེད་ཡ་རག་སོང་ལ་ནི། ལྷག་པར་དུ་དེའི་སྒང་ལ་ཅིག་མི་མང་ཕོན་ཆེན་པོ་ཞེ་པོ་ཅིག་འཛོམས་ཤག་ཕ་མ་དང་ད་དགེ་རྒན་སློབ་ཕྲུག་ཚང་མ་འཛོམས་དུས་ནི་ཕལ་ཆེར་500་600་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཅིག་མི་མང་གི་དོ་སྣང་གནང་སྟངས་རེད། ཅིག་མི་མང་དེ་ཚོ་འཛོམས་ཡག་གི་དེ་འདྲའི་གི་གནད་དོན་དེ་ཚོ་དཔེ་ཡག་པོ་འདྲ་ཞིག་མཐོང་སོང་། དེ་འདྲ་ཞིག་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ལགས་སོ། དྲུང་ཆེ་ལགས། ད་ལྟ་ཨ་རིའི་ནང་ལོགས་ལ་ཡ་ད་འཚམས་གཟིགས་དང་མི་མང་ལ་གཏམ་བཤད་གནང་ཞབས་ཞུ་གི་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་སོ་སོའི་མྱོང་ཚོར་དང་ཚོར་སྣང་ད་ག་ནང་བཞིན་མི་མང་ལ་ཡ་ད་ལམ་སྟོན་བྱེད་དགོས་སློབ་གསོ་གནང་དགོས་དེ་འདྲའི་གི་གནས་ཚུལ་སྙིང་བསྡུས་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་ད་ལྟ་འདི་འདྲ་བྱས་ནས་ས་གནས་ཁག་བཞི་ལྔ་ཙམ་འདྲ་ཅིག་དེ་འདྲ་བཅར་ཚར་འགྲོ་གི་འདུག་དེའི་གི་ནང་ལོགས་ནས་ད་ང་ཚོ་ཆུ་བཞི་སྒང་དྲུག་གི་ས་གནས་མང་ཚོགས་རེད། ད་ག་ནང་བཞིན་གྱི་བོད་རིགས་ཀྱི་ད་སློབ་གྲྭ་ཁག་རེད། ཆོས་ཚོགས་ཁག་རེད། ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་རྒྱུན་ལས་རྣམ་པ་དང་ཕན་ཚུན་གཅིག་ཐུག་དེ་འདྲ་བྱས་ཡོང་དུས་དེ་ནང་ལ་དངོས་གནས་སེམས་པ་ལ་སྤོབས་པ་སྐྱེ་འོང་ཡ་འདྲ་བོ་ཅིག་དང་སྤྲོ་སྣང་སྐྱེ་འོང་ཡ་འདྲ་དེ་འདྲ་ཆེན་པོ་ཡོང་གི་འདུག་ལ། ག་རེ་རེད་ཟེར་ན་ད་ང་ཚོ་དགྲ་བོ་རྒྱ་དམར་གྱིས་ད་བོད་ས་བཙན་འཕྲོག་བྱས་བྱས་ད་འདི་གི་དུས་ཚོད་ལ་བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་ལ་ཁ་འཐོར་དགུ་འཐོར་འདི་འདྲ་འདྲ་ཞིག་བཏང་ཡོད་པ་ཡིན་ན་ཡང་། བོད་མི་རིགས་ཟེར་ཡ་དེ་ལ་བཙན་པོའི་གི་སྙིང་སྟོབས་ཡོད་རེད། ཡོད་པ་གི་ཚུལ་གྱི་ཐོག་ནས་ད་དུང་ཡིན་པ་ཡིན་ན་བཙན་པོའི་གི་སྙིང་སྟོབས་མ་ཉམས་པའི་གི་ཐོག་ནས་བོད་བོད་མི་ཡིན་པ་གི་ངོས་ཟིན་བྱས། ས་གནས་ག་བ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་དང་གཅིག་སོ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 ་གི་ཁོར་ཡུག་ཅིག་བཟོ་བྱས་དེ་ན་སློབ་གྲྭ་བཙུགས་རྒྱུ་རེད། ཚོགས་པ་སྐྱིད་སྡུག་སྒྲིག་རྒྱུ་རེད། ད་ག་ནང་བཞིན་གྱི་དེ་ལས་མགོ་ལ་དཔོན་ཟེར་འོག་ལ་ཁོ་མི་མང་ཟེར་དེ་འདྲའི་ཅིག་ཁོ་འགྲོ་སྟངས་འགྲོ་ལུགས་ཡོད་པ་བཟོ་ཐུབ་འདུག་དྲན་ཨ། དེ་ཚོ་མཐོང་བའི་གི་ནང་ལོགས་ནས་ཕྱི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡིན་ན་ཡང་ཐུགས་བཞེད་སྨོན་ལམ་དེ་ཚོ་དང་ད་ག་ནང་བཞིན་གྱི་ང་ཚོ་བོད་མི་རིགས་འདི་གི་ ཁོ་སྙིང་སྟོབས་དེ་ཚོ་ལ་ཡིན་ན་ཡིད་སྨོན་ཤོར་བ་དེ་འདྲ་བྱུང་སོང་། དེ་ནས་ང་ཚོ་ད་འདི་འདྲའི་འགྲོ་བསྡད་དུས་ན་ལས་ཨ་རི་གི་གཞུང་འབྲེལ་གྱི་མི་སྣ་དང་གཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་འདྲའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་འདྲའི་ཐུག་རྒྱུ་དང་གཅིག་དེ་ཚོ་གི་མཉམ་དུ་ཚོགས་འདུ་ཚོགས་པ་དེ་འདྲའི་བྱུང་ཡོད་རེད། དེ་ཚོའི་གི་ནང་ནས་ད་ང་ཚོ་ནམ་རྒྱུན་ང་རང་ཚོ་གི་བོད་པའི་གི་གནས་སྟངས་འདི་ཛ་དྲག་པོ་འགྲོ་སོ་སོ་ཚོའི་ངོས་ནས་ཅིག་མཐོང་ཚོར་བསྡད་ཀྱི་ཡོད་རེད་དེ། དེ་ཚོའི་གི་ཐོག་ལ་ད་ལྟའི་གི་དུས་སུ་བོད་དོན་ཟེར་ཡ་དེ་ཁོ་རྙིང་པ་འདྲ་བོ་ཆགས་བྱས་དེ་སའི་རྩ་གཅིག་གི་ཁོ་ཚོར་བ་མ་འདྲ་མ་སོང་ན། ཅིག་མཐོང་བ་དང་མཉམ་དུ་ལ་མིག་ཆུ་འདོན་ཆོག་ཆོག་གི་ཚོར་བ་ཚ་པོ་ཚ་པོ་དེ་ཡོད་ས་ཨ་རེད་མེད་རེད་དྲན་ཡ་ང་ལ་དེ་དོགས་པ་ཆེན་པོ་བྱུང་སོང་། དེ་བྱས་འོང་ན་ང་ཚོ་གི་ལས་འགུལ་སྤེལ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ཡང་ཐབས་ལམ་གཞན་པ་འདྲ་བོ་ཅིག་དང་དེ་གི་ཚོར་བ་མི་ལ་སྤྲད་ཐབས་ལ་དངོས་གནས་ཐབས་ལམ་མ་འདྲ་བ་འདྲ་བསྟན་གྱི་ཏན་ཏན་ཡོད་ས་རེད་དྲན་ཅིག་གི་ཐོག་ནས་ང་ཚོ་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་རེད། ཕན་ཚུན་ཡང་རྒྱལ་ཁབ་ཕན་ཚུན་ལ་ཡིན་ན་ཡང་ང་ཚོ་འབྲེལ་ལམ་བྱེད་ཡོང་དུས་དང་དེ་ཚོ་ཁྱད་པར་ཡོད་ས་དྲན་ཡག་གི་སོ་ཚོར་སྣང་ཆེན་པོ་བྱུང་སོང་། དེ་ནས་སྤྱིར་བཏང་ང་ཚོ་ད་བོད་པ་ཟེར་ཡ་དེ་ས་ཆ་ག་བར་གྱི་ལ་སོང་དེ་བྱས་བསྡད་པ་ཡིན་ན་ཡང་ཆུ་ཚོད་དུས་ཚོད་ཐོག་ཏག་ཏག་སླེབས་མ་ཐུབ་པའི་གི་དུས་ཚོད་ཀྱི་ཐོག་ནས་དེ་འདྲའི་གི་ཐོག་ནས་ཏོག་ཙམ་ལེ་ལོ་འདྲ་བོ་ཅིག་འདུག་ཆུ་ཚོད་དུས་ཚོད་ལ་ཁོ་དེ་ཚོ་དམ་འཛིན་མེད་དེ་ཚོ་གི་ལྟ་ཚུལ་འདྲ་བོ་ཅིག་དེ་འདྲ་བྱུང་སོང་། འོ་དེ་འདྲ་ཅིག་རེད་འདུག་ལགས་སེ། འོ་ཐུགས་རྗེ་གནང་། ད་ལྟ་ཁྱེད་རང་རྣམ་པ་ཚོ་བཞི་དབུས་རྒྱུན་བཞི་ས་གནས་ས་ཐོག་ལ་ཕེབས་བྱས་ཨ་ནི་མི་མང་ལ་མཇལ་འཕྲད་བྱུང་ཡོད་རེད། གཏམ་བཤད་གནང་ཡོད་རེད། ད་ད་ལྟའི་ཆ་ལ་ཡ་སོ་སོའི་གི་མྱོང་བ་རེད། ཚོར་བ་རེད། ད་ནང་བཞིན་གྱི་ཨ་ནི་མི་མང་ལ་ཡ་ད་བསམ་ཚུལ་དང་འབོད་སྐུལ་ཞུ་ཡས་དེ་འདྲ་ཞིག་ག་འདྲ་རེ་ཞིག་ཡོད་པ་ཡིན་ན་དེའི་ཚིག་ཁ་ཤས་ཅིག་ཨོ་ལགས་སོ། ད་ཐ་མ་དེ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་རྒྱ་གར་ད་ལྟ་ཕ་གིར་བསྡད་བཞག་དུས་ཅིག་ས་གནས་ཁག་མང་པོ་ཅིག་ལ་ད་སྐོར་ར་རྒྱག་ནས་འགྲོ་དགོས་རེད་ཟེར་ནས་སྤྱིར་བཏང་ང་ཚོ་འགན་འཛིན་ལྷན་ཚོགས་ཐོག་ནས་འབོད་སྐུལ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ཡིན་ན་ད་ད་རེས་ང་ཚོ་དེ་དངོས་སུ་ཡང་ཅིག་བྱང་ཨ་རི་ཕྱོགས་ནས་ཕར་ད་འགྲོ་དགོས་ཡ་དང་དེ་འདྲའི་གི་ཅིག་ད་ད་རེས་ཁ་སང་སྤྱི་ཟླ་12ཀྱི་ཚེས་28ཉིན་མོ་ད་ང་ཚོ་དེར་སླེབས་བྱས་ནས་ཨ་ནི་དེར་སླེབས་ནས་ཅིག་ད་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཙམ་མ་ཡིན་པ། ཨ་ནི་མི་ནི་སོ་ཊ་རེད། དེ་ག་ནང་བཞིན་ཀ་ལི་ཧྥོར་ནི་ཡ་རེད། ཁོ་ལོ་ར་ཌོ་རེད། ད་དེ་ཆ་ཚང་གི་ལས་དོན་དེ་སྒྲུབ་ཕྱིར་ད་ད་རེས་སྤྱི་ཟླ་དང་པོའི་གི་སྤྱི་ཟླ་2པའི་གི་ཚེས་11གི་ཉིན་མོ་དེ་ང་ཚོ་དེ་དངོས་སུ་ད་རེས་དེ་ད་ཅི་གཏམ་བཤད་དང་དེ་ཚོ་སྤྲད་དེ་ཡ་དང་ད་དེ་འདྲའི་གི་ཅིག་ང་ཚོའི་ངོས་ནས་ད་ལས་འགུལ་འདི་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ང་ཚོ་གལ་ཆེ་ཤོས་ར་དེ་ཅིག་ས་གནས་རྒྱུན་ལས་མེད་ས་ལ་ས་གནས་རྒྱུན་ལས་བཙུགས་ཡ་དང་ས་གནས་རྒྱུན་ལས་ཡོད་དེ་ཡ་དེ་གའི་གྲས་དེ་ལ་ཚགས་ཚུད་སུ་ཡར་རྒྱས་བཏང་ཡ་དང་ད་དེ་ཚོ་འགན་ར་དེ་གཙོ་བོ་ཡིན། དེ་དུས་སྐབས་སུ་དེ་ཚོ་ལས་ཆ་ཚང་ལས་དོན་དེ་སྒྲུབ་བསྡད་ཡ་དེ་ཅིག་གི་དགའ་བོ་ར་ཞིག་བྱུང་། དམིགས་བསལ་གྱི་ད་ལྟ་ང་ཚོ་དེ་ཁ་སང་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་བཅར་ཡ་རེད། སང་ཉིན་ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་ནས་ཕར་བཅར་ཡ་དང་དེ་འདྲའི་གི་ལས་འགུལ་མང་པོ་ཅིག་ལྷག་བསྡད་ཡོད། དེ་འདྲའི་ཆ་ཚང་བྱེད་དུས་གཅིག་གི་མི་མང་ཐུག་ཡ་དང་གཅིག་ནམ་རྒྱུན་ང་ཚོས་ཁ་པར་བརྒྱུད་ནས་སྐད་ཆ་བཤད་བསྡད་ཡ་དང་ད་རེས་དངོས་སུ་དེ་ཡོང་ཡ་དང་དེ་ཚོ་བར་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་ཨ་ནི་ཁ་སང་ང་དེ་སྤྱི་ཟླ་7པའི་ནང་ལ་ཡང་ང་དེ་སྒེར་གྱི་ཐོག་ནས་འབྲེལ་བ་ཅིག་ཆགས་ནས་དེ་སླེབས་པ་ཡིན། དེ་སླེབས་དུས་དེ་ད་ང་སྐོར་སྐྱོད་ཚོགས་ཆུང་གི་ཚོགས་གཙོ་ཡིན་རེད་དུས་ཨ་ནི་ངས་དེ་དུས་དེ་ས་གནས་དང་མང་པོ་སྐད་བཤད་ཅིག་བྱས་ཡོང་དུས་སྐབས་སུ་གྲུབ་འབྲས་ཁག་ཁག་ཐོན་ཡ་དང་དེ་གྲུབ་འབྲས་ཐོན་པའི་ཐོག་ནས་ད་རེས་དེ་སྐུ་རྒྱུན་ལས་བཞི་དུས་ད་རེས་དེ་བཅར་ཐུབ་ཡ་དང་དེ་འདྲའི་གི་ཅིག་གི་གྲུབ་འབྲས་དེ་ཁག་ཁག་ཅིག་ཐོན་གྱི་ཡོད་པ་དེ་ད་གསལ་པོ་ཆགས་བསྡད་བྱས་ནས་དངོས་སུ་མི་མང་དང་མ་འབྲེལ་བ་བྱེད་དགོས་དེ་གནད་འགག་ཅིག་རེད་དེ་ཤག་དེ་མ་འོངས་པ་ལ་ཡང་བསྐྱར་ང་ཚོ་གཅིག་གི་རྒྱུན་ལས་སུ་འདྲ་ཅིག་ཡིན་པ་ཡིན་ན་ས་གནས་ཁག་ལ་མར་འགྲོ་དགོས་ཡ་དང་ས་གནས་ཁག་ལ་མར་གཏམ་བཤད་གནང་དགོས་ཡ་དང་ས་གནས་དང་ས་གནས་སྐད་ཆ་བཤད་མི་དང་མི་སྐད་ཆ་བཤད་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ཡོད་དུས་སྐབས་སུ་དེ་གི་ད་རེས་དེ་ས་གནས་རྒྱུན་ལས་ཡིན་པ་ཡིན་ན་གཅིག་ཁོ་རང་ཚོ་དགའ་བོ་རེ་བྱེད་བསྡད་ཡ་གཅིག་དང་ང་རང་ཚོ་ཡིན་ན་དགའ་བོ་ཆགས་བསྡད་ཡ་གཅིག་དང་། དེ་ག་ནང་བཞིན་གྱི་མ་འོངས་པ་ལ་ཡིན་ན་དབུས་ས་གཉིས་ཀྱི་བར་འབྲེལ་ལམ་འདི་ཚོ་དམ་ཟབ་བཏང་ཡ་དང་ད་དེ་འདྲའི་གི་གནད་འགག་འདུག་གཅིག་ཏུ་ཁྱོན་བསྡོམས་ནས་ད་ད་རེས་དེ་ཡོང་ཐུབ་ཡ་འདི་དགའ་བོ་ཞེ་པོ་བྱུང་། དམིགས་བསལ་གྱི་ཁ་སང་ཁོ་ལོ་ར་ཌོ་གི་ཀེམ་ཧིལ་ནང་ང་ཚོས་དུས་དྲན་གྱི་སྲུང་བརྩི་ཅིག་ཞུས་པ་རེད། དེ་ཚོ་གྲས་རླབས་ཆེན་གྱི་ལས་ཀ་ཅིག་ཆགས་བསྡད་ཡོད་རེད། གཅིག་ཏུ་མ་འོངས་སྔོན་མ་ཡིན་ན་ད་ང་རང་གཅིག་གི་ད་ལྟ་སྲས་དོན་ཡོད་བྱ་རྒོད་སྲས་དོན་ཡོད་ཁོ་རང་ཕ་གི་གསང་བའི་ལས་ཁུངས་གསང་བའི་གི་ད་ལྟ་སྦྱོང་བརྡར་དེ་སྦྱངས་ཡོད་རེད། དེ་དུས་ཁོ་རང་གི་ག་དུས་ཡིན་ན་དེ་ང་ཚོ་ལ་བསླབ་བྱ་དང་དེ་སྒྲུང་དེ་བཤད་བསྡད་རེད། དེ་ཡིན་དུས་ག་ད་དེ་ས་དེ་ག་འདྲས་འདྲ་བརྗོད་ན་དྲན་ཡག་གི་བསམ་བློ་ཅིག་དེ་ག་རེ་ཁ་སང་དངོས་སུ་ང་ཚོ་དེ་སླེབས་ཐུབ་དུས་ག་ཚོད་ཅིག་དགའ་བོ་དང་སེམས་ལ་ཅིག་སྤོབས་པ་སྐྱེ་ཡ་དང་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡ་གནས་སྟངས་ཅིག་བྱུང་སོང་། ཡིན་དུས་ག་ཚོད་ཁྱོན་བསྡོམས་ད་ད་རེས་ཅིག་གི་དེ་སླེབས་ཡ་དེ་དཔེ་མ་སྲིད་ཡག་པོ་བྱུང་སོང་ཟེར་གཙོ་བོ་དེ་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།